དེང་སང་ཨ་རིའི་ནང་དུ་ཏོག་དབྱིབས་ནད་དུག་ཕོག་མཁན་བསྐྱར་དུ་ཇེ་མང་དུ་འགྲོ་བཞིན་ཡོད་ཅིང་། འབྲེལ་ཡོད་དཔོན་རིགས་ཚོས་བརྗོད་ན། ནད་པ་ཇེ་མང་དུ་འགྲོ་བའི་རྒྱུ་མཚན་ནི། ནད་དུག་ངོ་བོ་གཞན་འགྱུར་བྱུང་བའི་ཐོག་མངའ་སྡེ་འགའ་ཤས་ཀྱི་ནང་དུ་འགོག་སྨན་རྒྱག་མཁན་ཉུང་ཉུང་ཡིན་པའི་རྐྱེན་ཡིན་པ་དང་། དེ་ནི་གཙོ་བོ་མི་ཚོ་ཡིས་ནམ་རྒྱུན་སྤྱི་ཚོགས་དྲ་ལམ་ཁག་ཏུ་འགོག་སྨན་སྐོར་གྱི་ཆ་འཕྲིན་རྫུན་མའི་རིགས་ལ་ཡིད་ཆེས་བྱས་པའི་རྐྱེན་རེད་ཅེས་བརྗོད་འདུག་དེ་ཡང་སྤྱི་ཟླ་6་པའི་ཟླ་1་བར་དུ་ཁ་ལི་ཧྥོར་ནི་ཡ་མངའ་སྡེ་གིས་གཞི་ནས་ནད་དུག་གི་འགོག་སྲུང་ལྷོད་ཡངས་གཏང་འགོ་ཚུགས་ཡོད་ཀྱང་། ཉེ་ཆར་ལོས་ཨན་ཇེ་ལེས་སོགས་གྲོང་ཁྱེར་ཁག་གི་ནང་དུ་འགོག་སྨན་རྒྱག་ཟིན་པའི་མི་ཚོ་ལ་མི་མང་འདུ་འཛོམས་བྱེད་དུས་ངེས་པར་དུ་ཁ་རས་གྱོན་དགོས་པའི་འབོད་སྐུལ་གནང་འདུག I'm not pleased that we have to go ང་རང་ངོས་ནས་མི་ཚོ་ལ་ཡང་བསྐྱར་ཁ་རས་གྱོན་དགོས་པའི་རེ་འབོད་ཞུ་བ་དེ་དཀའ་མོ་འདྲ་རེད། དེ་མི་ཚོ་ལ་སུན་པོ་བཟོ་གི་ཡོད་ཀྱང་། དེ་སོ་སོ་ཡི་ཚེ་སྲོག་ལ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་རེད། ཁ་རས་གྱོན་ཡ་དེ་ཧ་ཅང་གལ་ཆེན་པོ་རེད། What's most important. ད་ལྟ་འགོག་སྨན་རྒྱག་ཟིན་པའི་ཨ་རིའི་ས་གནས་མང་པོ་ཞིག་གི་ནང་དུ་ནད་དུག་གི་ངོ་བོ་གཞན་འགྱུར་འབྱུང་བཞིན་ཡོད་པས། གསར་ལམ་ཁག་ནས་གནས་ཚུལ་ཐོན་གསལ་ལ། ལོས་ཨན་ཇེ་ལེས་གྲོང་ཁྱེར་ནང་དུ་ལོ་12་ཡན་གྱི་ས་གནས་མི་མང་76%་གིས་འགོག་སྨན་རྒྱག་ཚར་ཡོད་ཀྱང་། སྤྱི་ཟླ་7་པའི་ཚེས་7་བར་དུ་ནད་པ་འཕར་མ་ལྡབ་བཞི་ཇེ་མང་དུ་ཕྱིན་འདུག་ཇོ་བྷའི་ཌེན་འཛིན་སྐྱོང་ངོས་ནས་འགྲེལ་བརྗོད་གནང་བ་ལྟར་ན། ད་ལྟ་སྨན་ཁང་ནང་དུ་ཡོད་པའི་ནད་པ་ཧ་ལམ་ཚང་མ་འགོག་སྨན་རྒྱག་མེད་མཁན་ཤ་སྟག་རེད་འདུག I'm worried that what we're starting to see. ངའི་བློ་འཚབ་སྐྱེ་ས་གཙོ་བོ་དེ་མངའ་སྡེ་ཨར་ཁན་ས་དང་མི་སུ་རི། ནེ་ཝ་ཌ། ང་རང་གི་ཕ་ཡུལ་ཕློ་རི་ཌ་དང་ལུ་ཨི་སི་ཨ་ན་མངའ་སྡེ་དེ་ཚོ་རེད། མངའ་སྡེ་དེ་ཚོ་ཡི་ནང་དུ་འགོག་སྨན་རྒྱག་མཁན་ཉུང་ཉུང་རེད། གལ་སྲིད་ས་གནས་མི་ཚོ་ཡིས་མ་འོངས་པར་འགོག་སྨན་རྒྱག་འདོད་མེད་པ་ཡིན་ན། ནད་པ་ཇེ་མང་དུ་འགྲོ་བཞིན་པའི་གནས་སྟངས་དེ་ད་དུང་མུ་མཐུད་ནས་གནས་རྒྱུ་རེད། དེ་ཡང་ཇོ་བྷའི་ཌེན་འཛིན་སྐྱོང་གིས་ད་ལྟ་སྤྱི་ཚོགས་དྲ་ལམ་བཟོ་ཚོང་ཁང་ཚོས་འགོག་སྨན་སྐོར་གྱི་ཆ་འཕྲིན་རྫུན་མ་དེ་ཚོ་ལ་དམ་དྲག་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་དང་། ངོ་དེབ་བཟོ་ཚོང་ཁང་གིས་ད་ཕན་ནད་དུག་སྐོར་གྱི་ཆ་འཕྲིན་རྫུན་མ་བྱེ་བ་གཅིག་དང་ས་ཡ་བརྒྱད་ལྷག་ཙམ་གྱིས་ནག་སེལ་བཏང་ཡོད་ཅིང་། ད་ལྟ་ད་དུང་མུ་མཐུད་ནས་དེ་ལྟར་བྱ་རྒྱུ་དང་། ནད་དུག་འགོག་སྲུང་ལེགས་པོ་བྱེད་དགོས་ན་སྤྱི་ཚོགས་ཁྱོན་ཡོངས་ནས་འགན་འཁུར་ལེན་དགོས་ཞེས་བརྗོད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་དབང་མོས་རང་ཁྱིམ་ནས་སྙན་སྒྲོན་ཞུས་པ་ཡིན།